ཡོད་རེད་བ། ཉན་རང་གང་གི་སེམས་ཉིད་མི་རྟག་པ་རྟོགས་པ་ཡོད་རེད། སེམས་ཉིད་མི་རྟག་པ་རྟོགས་པའི་བློ་མངོན་དུ་གྱུར་བའི་ཉན་རང་གང་ཟག་ཡོད་རེད། ཁོ་ཚོའི་རྒྱུད་ལ་སྙིང་རྗེ་མངོན་དུ་གྱུར་བ་ཡོད་རེད། དེ་ནི་སྙིང་རྗེ་དེ་མི་རྟག་པ་ཤེས་པ་ལས་སེམས་ཉིད་ལ་དམིགས་གདུང་བ་དང་བྲལ་བར་འདོད་པ། ཡིན་ནའང་བཅོམ་ལྡན་གྱི་སྙིང་རྗེ་ཨ་རེད་ཟེར་མ་རེད། འོ་ད་དུས་སོང་དང་ཨ་ནི་འོ་ནི་ཤེས་ཀྱི་ཡོད། ཧྲ་ལ་སོང་འདི་སྟོང་པ་རེད། ཧྲ་ལ་དུས་ཚོད་འགྲོ་དགོས་པ་དེ་འདི་ལ་སོང་ག་ལ་ཡ་ནི་མ་དེ་ཡི་ཆོས་བརྒྱུད་ཀྱི་སྐབས་ནི་ཆོས་བརྒྱུད་ཀྱི་སྙིང་རྗེ་མཚུངས་པ་དེ་བཤད་པའི་སྐབས་རེད་བ། ད་དེ་བསྟན་བཅོས་གཙོ་བོར་གྱུར་པའི་ཆོས་བརྒྱུད་སྙིང་རྗེ་མཚུངས་པ་དེ་བཤད་ཡོད་ད། བསྟན་བཅོས་གཙོ་བོར་གྱུར་པའི་ཆོས་བརྒྱུད་སྙིང་རྗེ་མཚུངས་པ་དེ་བཤད་ནས་མར་མཐའ་རྟེན་བཅག་པ་ནང་ག་ལ་དེ་ན་སོང་རེད། རྒྱུ་མཚན་དེ་ན། ཁྱད་པར། གཉིས་ཀྱི་ཁྱད་པར་དུ་བྱས་པའི་སྙིང་རྗེ་མངོན་དུ་ཡོད་རེད་ད། འདི་ཡི་སྙིང་རྗེ་གསུམ་ཡིན་གསུངས་པ་རེད། འདི་ཡི་ཟེར་ག་ལ། ཆོས་ཀྱི་སྐབས་འདི་ཡི་བསྟན་བཅོས་གཙོ་བོར་གྱུར་སྙིང་རྗེ་གསུམ་ཡིན་གསུངས་པ་རེད་བ། ད་དམིགས་པ་གསུམ་གང་ལ་དམིགས་ཀྱང་། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ། སྡུག་བསྔལ་མཐའ་དག་ལས་སྐྱོབ་པར་འདོད་པའི་རྣམ་པ་ཞིག་ཡིན་པས་ད་སྐྱབས་འགྲོ་ཡིན་པ། ཡིན་པས་ཉན་རང་གི་སྙིང་རྗེ་ཁྱད་པར་ཤིན་ཏུ་ཆེའོ། དེ་འདྲ་བའི་སྙིང་རྗེ་ནམ་སྐྱེ་བ་ན་སེམས་ཅན་གྱི་དོན་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ། གསུངས་པས་ན་ད་དེ་རིང་དེའི་གཞུང་གི་ནི་འོ་དེའི་མཚམས་ནས་འདུག་སྐྱེ་བ་འདོད་པའི་རྣམ་པ་ཅན་ཡིན་པས། ཉན་རང་གི་སྙིང་རྗེ་ལས་ཁྱད་པར་ཤིན་ཏུ་ཆེའོ་ཞེས་དེའི་མཚམས་ནས་འདུག་ད་ག་རེ་གསུང་གི་ཡོད་རེད་ཟེར་ན། སྙིང་རྗེ་གསུམ་པོ་དེ་དེ་ནི་ག་རེ་ཡིན་ཟེར་ན། སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལ་སྐྱོབ་པ་དེ་འདྲ་ཡིན་ཙང་ཉན་རང་གི་སྙིང་རྗེ་ལས་ཁྱད་པར་ཤིན་ཏུ་ཆེ་བ་ཡིན་གསུངས་པ་བྱས་ཙང་ད། དོན་དག་སྙིང་པོ་དེ་སྙིང་རྗེ་ཆེན་པོའམ་དེ་སྙིང་རྗེ་གསུམ་པོ་དེ་དག་ག་རེ་ཡིན་ཟེར་ན་བཅོམ་ལྡན་གྱི་སྙིང་རྗེ་རེད་ཞེས་ད་སེམས་ཅན་སྡུག་བསྔལ་ལས་སྐྱོབ་པར་འདོད་པའི། བཅོམ་ལྡན་གྱི་སྙིང་རྗེ་ཟེར་མཁན་དེ་ལ་ད་རང་གཅེས་འཛིན་གྱི་བློ་ཡི་གཞན་དབང་དུ་མ་སོང་བ་བྱེད་ཀྱི་ཡོད་པ་ཡིན་པ་རེད་བ། ཁུལ་གྱིས་དེ་ནས་སྐྱོབ་པར་འདོད་པའི་རྣམ་པ་ཅིག་ཡིན་པས་རྒྱུ་མཚན་དེ་ཡི་ཕྱིར་ན་དེ་ནི་ཉན་རང་སྙིང་རྗེ་ལས་ཁྱད་པར་ཤིན་ཏུ་ཆེ། དེ་ཁ་སང་ང་ཚོས་དེའི་མཚམས་ནས་ཚར་སོང་། ད་མར་ཀློག་གི་ཡིན། དེ་ཉིད་དེ་ནས། ད་དེ་འདྲ་བའི་སྙིང་རྗེ་ནམ་སྐྱེ་བ་ན་ཟེར། ནམ་ཟེར་ཡས་དེ་ག་ཡིན་ན་སྙིང་རྗེ་གསུམ་པོ་དེ་ཡང་ཡིན་ད། ཆོས་ལ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ཨ་ནི་ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ་གསུམ་ཡོད་པ། དེའི་སྙིང་རྗེ་གསུམ་པོ་དེ་བཅོམ་ལྡན་གྱི་རྣམ་པ་ཅན་གྱི་སྙིང་རྗེ་ཡིན་ཟེར་ཡས་དེ། ཆོས་བརྒྱུད་ཀྱི་བསྟན་བཅོས་ཀྱི་གཙོ་བོར་གྱུར་པའི་ད་སྙིང་རྗེ་གསུམ་པོ་དེ་ལ་བརྩི་དགོས་རེད་བ། དེ་མ་བརྩིས་ན་དབུ་མའི་འཇུག་འགྲེལ་ཡིན་ད་བཤད་སྟངས་འོ་ཅང་འགྲིག་གི་མ་རེད། མི་འགྲིག་པ་ག་ཟེར་ན་དབུ་མའི་འཇུག་འགྲེལ་ལ་དམིགས་ཡུལ་གསུམ་གྱི་མཚན་ཉིད་བཤད་ཡོང་ག་ལ་དེ་ཉན་རང་གང་ཟག་རྒྱུད་ལ་ཡོད་རེད། ཡིན་ད་འདིར་གསུངས་ག་ལ། སྙིང་རྗེ་གསུམ་པོ་དེ་སྡུག་བསྔལ་མཐའ་དག་ལས་སྐྱོབ་པར་འདོད་པའི་རྣམ་པ་ཅིག་ཡིན་པས་དེ་ནི་ཉན་རང་གི་སྙིང་རྗེ་ལས་ཁྱད་པར་ཤིན་ཏུ་ཆེ་བར་གསུངས་པ་ཡིན་ཙང་ཨ་ནི་ཕ་ཡི་བསྟན་བཅོས་ཀྱི་གཙོ་བོར་གྱུར་པའི་སྙིང་རྗེ་བོ་ལ་བརྩི་ཡི། ད་བསྟན་བཅོས་ཀྱི་གཙོ་བོར་གྱུར་པའི་སྙིང་རྗེ་གསུམ་པོ་དེ་འཆད་འགྱུར་གྱི་སྙིང་རྗེ། དང་པོ་ང་ཞེས་བདག་ལ་ཞེན་གྱུར་པ་ཟེར་ཟེར་བའི་གཞུང་དེས་འཆད་པར་འགྱུར་བའི་སྙིང་རྗེ་གསུམ་ཡོད་པ་རེད་བ། འོ་དེའི་བསྟན་བཅོས་གཙོ་བོར་གྱུར་པའི་སྙིང་རྗེ་གསུམ་པོ་དེ་ལ་ད་བཅོམ་ལྡན་གྱི་རྣམ་པ་ཅིག་ཡིན་ཙང་ཉན་རང་གི་སྙིང་རྗེ་ལས་ཁྱད་པར་ཤིན་ཏུ། དེའི་རྒྱུ་མཚན་གྱི་དོན་དག་སྙིང་པོ་དེ་སྙིང་རྗེ་ཆེན་པོ་ལ། ནས་རེད་པ། བཅོམ་ལྡན་གྱི་རྣམ་པ་ཅན་སྙིང་རྗེ་ཡིན་དགོས་པས་དེའི་རྒྱུ་མཚན་ཉན་རང་གི་སྙིང་རྗེ་ལས་ཁྱད་པར་ཆེན་པོ་ཡིན་པ་དེ་སྒྲུབ་རྒྱུ་བྱེད། ད་དེ་འདྲ་བའི་སྙིང་རྗེ་ནམ་སྐྱེ་བ་ལ་ཟེར་རེ་ག་ལ་སྙིང་རྗེ་གསུམ་པོ་དེ་ལ་བཅོམ་ལྡན་གྱི་རྣམ་པ་ཅན་འདུག་ཨེ་ནི་དེ་སྐྱེ་བ་ལ། སེམས་ཅན་གྱི་དོན་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་བྱང་ཆུབ་ཀྱི་སེམས་སྐྱེ་བར་འགྱུར་རོ་གསུངས་པ། དེ་འདྲ་བའི་སྙིང་རྗེ་དེ་ཉིད་རྩ་བར་བྱས་ཏེ་དེ་ནི་བྱང་ཆུབ་ཀྱི་སེམས་དེ་དེ་ལ་བརྟེན་ནས་སྐྱེ་བར་འགྱུར་རོ་ཞེས་བྱས། ད་ཆོས་བརྒྱུད་ཡུལ་དུ་གྱུར་སྙིང་རྗེ་ནི་ཐོག་མའི་སྙིང་རྗེ་གཙོ་བོ་ཡིན་ཀྱང་གསུངས། བྱང་ཆུབ་སེམས་དཔའི་སྙིང་རྗེ་གཞན་རྣམས་ཀྱང་ཡིན་པས་ན། སྐབས་འདི་རྣམས་སུ་འབྲས་བུའི་སྙིང་རྗེ་སྐྱེད་པ་པོ་བྱང་ཆུབ་སེམས་དཔར་གསུངས་པ་རྣམས་ཀྱང་མི་འགལ་ལོ་གསུངས། ད་རྗེ་རིན་པོ་ཆེས་དེའི་གཞུང་དེ་ལ་དོགས་གཅོད་ག་རེ་གནང་གི་ཡོད་ཟེར་ན། རང་འགྲེལ་སྐབས་སུ་རེ་བ་ཆོས་བརྒྱུད་སྐབས་ཀྱི་སྙིང་རྗེ་དེ་ལ་སྙིང་རྗེ་སྐྱེད་པ་པོ་བྱང་ཆུབ་སེམས་དཔར་གསུངས་ཡོད་རེད། བྱང་ཆུབ་སེམས་དཔར་གསུངས་པ་ཡིན་ཙང་ད་དེ་ལ་དོགས་གཅོད་དང་འབྲེལ་གྱི་ག་རེ་གསུངས་འདུག་ཟེར་ན། ཆོས་བརྒྱུད་ཡུལ་དུ་གྱུར་པའི་སྙིང་རྗེ་དེ་ཐོག་མའི་སྙིང་རྗེ་དེ་གཙོ་བོ་རེད་གསུངས་འདུག་ཐོག་མའི་སྙིང་རྗེ་དེ་ད་འཇིག་རྟེན་ཆོས་གསུམ་གྱི་ནང་ཚན་དུ་གྱུར་སྙིང་རྗེ་བོ་སྙིང་རྗེ་ཆེན་པོ་ཟེར་ཡོད་རེད་བ། དེ་ནི་ཐོག་མའི་སྙིང་རྗེ་དེ་གཙོ་བོ་རེད་དེ། ཡིན་ན་ཡང་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྙིང་རྗེ་གཞན་རྣམས་ཀྱང་ཆོས་བརྒྱུད་ཡུལ་དུ་གྱུར་སྙིང་རྗེ་ལ་ཡོད་རེད་ཟེར། ཡོད་ཡིན་ལ་རང་འགྲེལ་སྐབས་སུ་སྙིང་རྗེ་སྐྱེད་པ་པོ་བྱང་ཆུབ་སེམས་དཔར་གསུངས་པ་དེ་འགལ་བ་མི་འདུག་ག་ཟེར། འགལ་བ་མེད་པ་དེ་ག་རེ་ཟེར་ན། ཆོས་བརྒྱུད་ཡུལ་དུ་གྱུར་སྙིང་རྗེ་ལ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྙིང་རྗེ་ཡོད་རེད་གསུངས་དང་། ད་བྱང་ཆུབ་སེམས་དཔའི་རྒྱུད་སྙིང་རྗེ་ཡོད་རེད་གསུངས་ང་ལ། ད་ཁོ་ལ་དོགས་པ་གཅོད་ཡས་གནས་ཚུལ་ག་རེ་ཡོང་གི་རེད་ཟེར་ན། རེ་བ། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྙིང་རྗེ་དེ་ཐོག་མའི་སྙིང་རྗེ་གཙོ་བོ་ཡིན་ཀྱང་ཟེར། ཐོག་མའི་སྙིང་རྗེ་དེ་ཆོས་བརྒྱུད་ཡུལ་དུ་གྱུར་སྙིང་རྗེ་གཙོ་བོ་ལ་བཞག་པ་རེད། བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཆོས་ཀྱི་སྙིང་རྗེ་དེ་ཚོ་སྙིང་རྗེ་ཡན་གྱི་དེ་ཚོ་ཆོས་བརྒྱུད་ཡུལ་དུ་གྱུར་སྙིང་རྗེ་རེད་དེ། དེ་འདྲའི་སྙིང་རྗེ་གཙོ་བོ་དེ་མ་རེད་གསུང་གི་ཡོད་རེད། ད་དོན་དག་སྙིང་པོ་དེ་ཕྱོགས་གཅིག་ནས་ག་རེ་ཟེར་ན། དེ་འདྲའི་སྙིང་རྗེ་གཙོ་བོ་དེ་ལ་ད་ག་རེ་ཟེར་ན་མཐོ་དམན་གཉིས་དེ་འཇོག་དགོས་པ་དེ་ག་རེ་ཟེར་ན། ཐོག་མཐའ་བར་གསུམ་ལ་གལ་ཆེ་བའི་སྙིང་རྗེ་ཅིག་དགོས་ཀྱི་རེད་ཟེར་གྱི་འདུག་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྙིང་རྗེ་ལ་ཧ་ལམ་ཐོག་མཐའ་བར་གསུམ་ལ་གལ་ཆེ་བའི་སྙིང་རྗེ་ཡིན་ཟེར་གྱི་མ་རེད་བ། དཔེར་ན་ག་རེ་ཟེར་ན་འདི་ཡི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྙིང་རྗེ་ཡང་ཡོད་གསུངས་ཏེ་འགྲེལ་པའི་སྐབས་སུ་རང་འགྲེལ་སྐབས་སུ་བྱང་ཆུབ་སེམས་དཔའི་རྒྱུད་སྙིང་རྗེ་བྱུང་ཡས་དེ་ཡང་། བྱང་སེམས་སོ་སྐྱེའི་རྒྱུད་ཀྱི་སྙིང་རྗེ་མིན་གྱི་བྱང་སེམས་འཕགས་པ་དང་སངས་རྒྱས་འཕགས་པའི་རྒྱུད་སྙིང་རྗེ་ཡོད་མདོག་ཁ་པོ་མ་རེད། ཡིན་ད་དབུ་མའི་རྒྱུད་དེ་ཡི་ཚིག་ལ་ཧ་ལམ་རེ་བ་འདིར་དེ་འདྲའི་སྙིང་རྗེ་དེ་རང་བྱམས་པ་རྒྱུད་སྙིང་རྗེ་བྱེད་དུས་མེད་གཏོང་དུ་ཚིག་ཁོ་རང་ལ་མཚོན་པར་དེ་དེ་ཡི་ས་ག་དེ་དབུ་མའི་བཞི་རོང་དབུ་མའི་ནང་ལ་ཡོད་རེད། དེ་རང་གི་མེད་གསུངས་པ་དེ་ས་ག་ཆགས་ཡོད་བསམ་གྱི་འདུག་བཞི་རོང་དབུ་མ་ལ་ལྟོས་དང་། ཡིན་གྱི་འདི་ཡི་གསུང་སྟངས་རྗེ་རིན་པོ་ཆེའི་གསུང་སྟངས་ལ་ག་རེ་གསུངས་འདུག་ཟེར་ན། སྤྱིར་བཏང་མཐོ་དམན་སྙིང་རྗེ་དང་གཙོ་བོ་ཡིན་ཀྱང་བྱང་ཆུབ་སེམས་ཀྱི་སྙིང་རྗེ་གཞན་འགའ་ཡོད་གསུང་གི་ཡོད། ད་ཡོད་ཡོད་གང་ཡིན་ཟེར་ན། སོ་སྐྱེའི་རྒྱུད་ཀྱི་སྙིང་རྗེ་བྱང་སེམས་སོ་སྐྱེའི་རྒྱུད་ཀྱི་སྙིང་རྗེ་མ། བྱང་སེམས་འཕགས་པའི་རྒྱུད་ཀྱི་སྙིང་རྗེ་དེ་ཚོ་མེད་པ་དེ་རྒྱུ་མཚན་གཞན་མེད་གང་ཡོད་མ་རེད། ཁོ་གང་ཡིན་ཟེར་ན་བྱང་སེམས་འཕགས་པའི་ས་ཡི་ལམ་གྱི་རིམ་པ་དེ་འདྲ་འོག་ནས་རྒྱལ་བའི་སྲས་པོ་འདི་ཡི་ཟེར་ས་དེ་ནི་མ་གཞི་ནས་སྐྱེ་རྒྱུ་རེད། སྐྱེ་རྒྱུ་ཡིན་ལ་མཆོད་བརྗོད་སྐབས་སུ་དེ་གི་བཤད་དགོས་པའི་གནས་ཚུལ་ཐུག་ཡོད་མ་རེད། མཆོད་བརྗོད་སྐབས་སུ་གཙོ་བོ་ག་རེ་བཤད་དགོས་ཟེར་ན། འདི་རྟེན་ཆོས་གསུམ་པོ་དེ་དང་དེ་ནི་བྱང་སེམས་སོ་སྐྱེའི་ལམ་ཉམས་ལེན་གྱི་རིམ་པས་བྱང་ཆུབ་སོ་སྐྱེའི་རྒྱུད་ཀྱི་ལམ་གྱི་རིམ་པ་དེ་བསྟན་གྱི་ཡོད་རེད་མ་གཏོགས་གཙོ་བོ་འཕགས་པའི་རྒྱུད་ཀྱི་ལམ་ཉམས་ལེན་གྱི་རིམ་པ་གཙོ་བོ་བསྟན་གྱི་ཡོད་མ། དེའི་རྗེས་ད་བྱང་སེམས་འཕགས་པའི་རྒྱུད་སྙིང་རྗེ་དང་། ཆོས་སྤྱོད་སྐབས་དེ་བསྟན་ནས་སྙིང་རྗེ་ཟིན་དུས་མེད་གསུངས་ཡོད། ད་རྒྱུ་མཚན་དེ་ཙམ་ལ་ཐུག་པས་དེའི་རྐྱེན་ད་འདི་ལ་ག་རེ་གསུངས་ཡོད་ཟེར་ན། མཐོ་དམན་སྙིང་རྗེ་དང་གཙོ་བོ་ཡིན་ཀྱང་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྙིང་རྗེ་ཡོད་རེད། ཡོད་ཡིན་ལ། རང་འགྲེལ་སྐབས་སུ་མཆོད་བརྗོད་ཡུལ་དུ་གྱུར་སྙིང་རྗེ་སྐྱེ་བ་པོའི་གང་ཟག་ལ་བྱང་ཆུབ་སེམས་དཔའ་ཡོད་པར་གསུངས་པ་དེ་འགལ་བ་ཡོད་མ་རེད། མེད་པ་དེ་གང་ཡིན་ཟེར་ན། མཆོད་བརྗོད་ཡུལ་དུ་གྱུར་པའི་སྙིང་རྗེ་དེ་ལ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྙིང་རྗེ་ཡོད་རེད་དེ། གཙོ་བོ་དེ་མ་རེད་གསུངས། ད་གཙོ་བོ་མིན་པས་ང་ཚོ་ག་རེ་སྒྲུབ་དགོས་རེད་ཟེར་ན། ཧ་ལམ་མཆོད་བརྗོད་ཡུལ་དུ་གྱུར་པའི་སྙིང་རྗེ་གཙོ་བོ་དེ་ལ་རེ་ཐོག་མཐའ་བར་གསུམ་དུ་གལ་ཆེ་བའི་སྙིང་རྗེ་ལྟ་དགོས་ཀྱི་རེད་བ། དེ་རེད་བ། ཁོ་གང་ཡིན་ཟེར་ན་ཐེག་པ་གསུམ་ཆར་གྱི་ངེས་ལེགས་ཀྱི་རྩ་བ་ཡིན་པའི་སྟེང་ནས་རྒྱུ་གཞན་གཉིས་ཀྱི་རྩ་བ་ཡིན་པར་སྒྲུབ་པ་ཡིན་ཙང་། ཨ་ནི་ཁོ་གང་ཡིན་ཟེར་ན། ཐོག་མཐའ་བར་གསུམ་དུ་གལ་ཆེ་བ། བྱང་སེམས་སོ་སྐྱེའི་རྒྱུད་སྙིང་རྗེ་དང་ཐོག་མཐའ་བར་གསུམ་དུ་གལ་ཆེ་བའི་སྙིང་རྗེ་མ་རེད་བ། རེད་བ། ཐོག་མ་དང་ཐ་མ་རུ་བར་དུ་གལ་ཆེ་བའི་ཟེར་མཁན་དེ་ཡང་ཚང་མདོག་ཁ་པོ་མ་རེད་དེ། ཐ་མ་གལ་ཆེ་བའི་སྙིང་རྗེ་མ་རེད་བ། ཐ་མ་གལ་ཆེ་བའི་སྙིང་རྗེ་ཟེར་མཁན་དེ་ལ་ག་འདྲ་ཞིག་དགོས་རེད་ཟེར་ན། འབྲས་བུ་སྨིན་པ་ལྟ་བུའི་སྙིང་རྗེ་ཞིག་དགོས། འབྲས་བུ་སྨིན་པ་ལྟ་བུའི་སྙིང་རྗེ་ཞིག་ཡིན་པར་བྱེད་པ་ལ་བྱང་སེམས་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པ་ཞིག་དགོས་རེད། དགོས་ཡིན་ཙང་དེ་ཁོ། བྱང་སེམས་སོ་སྐྱེའི་རྒྱུད་ཀྱི་སྙིང་རྗེ་དེ་ཆགས་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་མ་རེད་བ། དེ་ཁོ་ཐ་མ་གལ་ཆེ་བའི་སྙིང་རྗེ་ལ་འགྲོ་ཡི་མི་འདུག་བ། ཐོག་མ་གལ་ཆེ་བའི་སྙིང་རྗེ་ཡང་མ་རེད་བ། ཐོག་མ་ས་བོན་དང་བྲལ་བའི་སྙིང་རྗེ་མ་ཡིན་པ་དེ། ཐོག་མ་ས་བོན་དང་བྲལ་བའི་སྙིང་རྗེ་དེ་ལ་འདི་རྟེན་ཆོས་གཞན་གཉིས་ཀྱི་ཡང་རྩ་བ་ཡིན་པའི་སྙིང་རྗེ་ཞིག་དགོས་ཀྱི་རེད་བ། བྱང་སེམས་སོ་སྐྱེའི་རྒྱུད་ཀྱི་སྙིང་རྗེ་དེ་ས་བོན་དང་བྲལ་བའི་སྙིང་རྗེ་ལ་ཞོག་དགོས་པའི་རྒྱུ་མཚན་མི་འདུག་ག་སྤྱིར་བཏང་ཁོ་མཆོད་བརྗོད་ཡུལ་དུ་གྱུར་པའི་སྙིང་རྗེ་ལ་ཞོག་པ་དེ་མཆོད་བརྗོད་གཞུང་དེ་བསྟན་ས་དེ་དག་སོ་སྐྱེའི་ལམ་གྱི་རིམ་པ་དེ་བསྟན་པ་ཡིན་ཙང་དེ་སོ་སྐྱེའི་རྒྱུད་སྙིང་རྗེ་བ་ཐུབ་བསྟན་པ་རེད་མ་གཏོགས་གཞན་མིན་གང་མི་འདུག་བ། དེའི་རྒྱུ་མཚན་ཡང་སྒྲུབ་རྒྱུ་བྱས། ད་དེ་འདྲ་ཡིན་ཙང་ཁོ་གང་ཡིན་ཟེར་ན་རྟགས་དབྱེ་བ་ལས་རྟགས་གསལ་དེ་འདྲའི་གནས་ཚུལ་ལ་ཡོང་ན། དཔེར་ན། དང་པོ་ང་ཞེས་བདག་ལ་ཞེན་གྱུར་པའི་ཞེས་པའི་གཞུང་དེའི་སྐབས་སུ། རེ་བ་ཁོ་རང་འཆད་འགྱུར་གྱི་རྟགས་ནི་འཆད་འགྱུར་སྙིང་རྗེ་ཡིན་ཟེར། འཆད་འགྱུར་འཆད་པར་འགྱུར་བའི་གཞུང་ག་རེ་ཟེར་ན་དང་པོ་ང་ཞེས་བདག་ལ་ཞེན་གྱུར་གཞུང་དེ་རེད། དེ་ནས་ཆོག་ཨ་ཡིན་ད། རེ་བ་མཆོད་བརྗོད་གཞུང་དེ་མ་ཐག་གི་མཆོད་བརྗོད་གཞུང་དེ་རེད། དེ་འདྲའི་གཞུང་དེའི་སྐབས་སུ་སྙིང་རྗེ་གསུམ་པོ་དེ་བསྟན་པ་རེད་ད། སྙིང་རྗེ་གསུམ་པོ་དེ་གང་ཡང་རུང་བ་ཞིག་ཡིན་ན་མཆོད་བརྗོད་དེའི་སྐབས་ནས་བསྟན་པའི་སྙིང་རྗེ་ཡིན་པས་ད་མ་ཁྱབ་ཟེར་དགོས་ས་རེད་བ། ག་རེ་ཞོག་དགོས་རེད་ཟེར་ན། སངས་རྒྱས་འཕགས་པའི་རྒྱུད་ཀྱི་སྙིང་རྗེ་ལ་སྙིང་རྗེ་ཐ་མ་གཉིས་ཡོད་རེད་བ། ཆོས་ལ་དམིགས་པའི་སྙིང་རྗེ་དང་དམིགས་མེད་ལ་དམིགས་པའི་སྙིང་རྗེ་ཡོད་རེད། དེ་ཚོ་དང་པོ་ང་ཞེས་བདག་ལ་ཞེན་གྱུར་པའི་ཞེས་པའི་སྐབས་འདི་ནི་སྙིང་རྗེ་མ་ཡིན་ཟེར་ན་འགྲིག་རེད། མ་ཡིན་ཟེར་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ཁོ། དེ་དང་མཆོད་བརྗོད་ཡུལ་དུ་གྱུར་པའི་སྙིང་རྗེ་དང་བྱང་ཆུབ་སེམས་དཔའི་རྒྱུད་སྙིང་རྗེ་ཞེན་གྱུར་ཡོད་ཟེར་བའི་བྱང་ཆུབ་སེམས་དཔའ་དེ། སོ་སྐྱེ་ལ་བཞག་པ་རེད་མ་གཏོགས་འཕགས་པ་ལ་མ་བཞག་པ་ཡིན་ཙང་བྱང་སེམས་འཕགས་པའི་རྒྱུད་ཀྱི་སྙིང་རྗེ་རེ་བ་གསུམ་ག་ཡོད་རེད། བྱང་སེམས་འཕགས་པ་ལ་དེ་འདྲ་བའི་སྙིང་རྗེ་གསུམ་པོ་དེ་ཡང་དེའི་སྐབས་ནས་བསྟན་བྱའི་གཙོ་བོ་གྱུར་པའི་སྙིང་རྗེ་དེ་མ་རེད་ཟེར་དགོས་མདོག་ཁ་པོ་འདུག་བ། དེ་ཡིན་ན་སྐྱོན་ག་རེ་འཇོག་དགོས་ཟེར་ན། ཁོའི་སྐབས་ནས་བསྟན་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་སྙིང་རྗེ་ཞིག་དང་ཨ་ནི་སྙིང་རྗེ་ཡི་ཞེན་གྱུར་ཞོག་དགོས་རེད་བ། དེ་བྱས་ན་དབུ་མའི་སྤྱི་དོན་ལ་ཧ་ལམ་དབུས་སྲིད་རྒྱབ་སྲིད་ཀྱི་ཡིག་ཆ་ལ་ཞེན་གྱུར་དེ་མེད་པ་དེ་ནི་སེམས་ཀྱི་མ་ཐོན་གྱི་ཡོད་བསམ་གྱི། དེ་ནི་ས་ག་དེ་བཞི་རོང་དབུ་མ་ལ་ཡོད་རེད། བཞི་རོང་དབུ་མ་ལ་དེ་མེད་གསུངས་དེ་གསལ་པོ་ཡོད་རེད། འོ་ཐུགས་རྗེ་ཆེ། རྡོ་རྗེ་ཆེ། ད་དེའི་ཁ་ཐུག་ལ་དོགས་གཅོད་ཡོང་ཡས་ཏོག་ཙམ་དེ་འདྲས་ཡིན་དུ་འདུག་བ། འདི་གཞུང་རྗེ་རིན་པོ་ཆེའི་གཞུང་དེ་རྩ་བ་རུ་བཞག་པའི་སྟེང་ནས་དེ་ནི་ བྱ་བ་ཡོད་དུ་ཡོད་མེད་དུ་ད་ལྟ་བར་མ་གཏོགས་གཞན་ནས་ཨེ་ན་སྐྱོན་མི་འདུག་བ། འདི་ལ་ཡིན་ད་གསུངས་ག་ལ། ཐུགས་རྗེ་གསུངས་ནས་འདི་ལ་གནས་སྐབས་ཏོག་ཙམ་སླེབས་ཀྱི་འདུག་བ། ཆོས་ཀྱི་ཡུལ་དུ་གྱུར་པའི་སྙིང་རྗེ་ནི་ཐོགས་མེད་སྙིང་རྗེ་གཙོ་བོ་ཡིན་ཀྱང་གསུངས་པ། ད་ཐོགས་མེད་སྙིང་རྗེ་གཙོ་བོ་ཡིན་ཕྱིར་ཐོགས་མེད་སྙིང་རྗེ་དེ་ཞོག་ཟེར་ན་སྙིང་རྗེ་ཆེན་པོ་དེ་ཞོག་གི་རེད། ད་སྙིང་རྗེ་ཆེན་པོ་དེ་རང་གཙོ་བོ་ལ་ཞོག་དགོས་པ་དེ་གང་ཡིན་ཟེར་ན། ཐོག་མཐའ་བར་གསུམ་དུ་ཁག་ཆེ་བའི་སྙིང་རྗེ་བ་རེད་ཁོ། གཙོ་བོ་ཡིན་ཀྱང་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྙིང་རྗེ་གཞན་རྣམས་ཀྱང་ཡིན་པས་ན། བྱང་ཆུབ་སེམས་དཔའི་རྒྱུད་སྙིང་རྗེ་གཞན་རྣམས་ཀྱང་ཆོས་ཀྱི་ཡུལ་དུ་གྱུར་སྙིང་རྗེ་གཞན་སྙིང་རྗེ་རེད་གསུངས་ཀྱང་། ཡིན་པར་གསུངས་དང་རང་འགྲེལ་སྐབས་སུ། སྐབས་འདིའི་སྙིང་རྗེ་སྐྱེ་བ་པོ་བྱང་ཆུབ་སེམས་དཔའ་ལ་གསུངས་པ་དེ་ལ་ད་འགལ་བ་ཡོད་པ་མ་རེད། གང་ཡིན་ཟེར་ན། རེ་བ་ཆོས་ཀྱི་ཡུལ་དུ་གྱུར་སྙིང་རྗེ་སྐྱེ་བ་པོའི་གང་ཟག་ལ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྙིང་རྗེ་ཡོད་ཡིན་ན་འགལ་བ་མི་འདུག་གསུངས་འདུག་བ། དེ་དང་འདུག་ཟེར་གྱི་ཡོད། ད་དེ་ལ་ཕར་ཚུར། ཐོགས་མེད་སྙིང་རྗེ་ཡིན་ཟེར་གྱི་འདྲ་ལ། བྱང་ཆུབ་སེམས་དཔའི་རྒྱུད་སྙིང་རྗེ་ཐོགས་མེད་སྙིང་རྗེ་མ་ཡིན་པ་དེ། ཐོགས་མེད་སྙིང་རྗེ་གཙོ་བོ་ཡིན་ཟེར་ལབ། ཐོགས་མེད་སྙིང་རྗེ་གཙོ་བོ་ཡིན་ད་གཙོ་བོ་ལ་འགྲོ་བ་ལ་ཐོག་མཐའ་བར་གསུམ་དུ་ཁག་ཆེ་སྙིང་རྗེ་གི་གོ་བ་རྒྱུ་མཚན་བསམ་བློ་བཏང་ནས་ངའི་བསམ་པ་རེད། ཡང་དེ་ཚོ་རེ་བ་ད་ཡང་དེ་ཉིད་ཀྱི་སོ་སོའི་བསམ་བློ་ཡོད་ན་ཅི་དགོས་དང་ལྕགས་ཀྱི་ཆེ་ངའི་འདི་རྗེ་རིན་པོ་ཆེའི་གཞུང་ངོ་མ་དེ་དུ་རུ་གནས་ཀྱི་འདུག་བསམ་གྱི་ཡོད། ད་གང་ཡིན་ཟེར་ན་ཐོགས་མེད་སྙིང་རྗེ་གཙོ་བོ་ཡིན་པ་དེ་གལ་སྲིད་སྙིང་རྗེ་ཆེན་པོ་དང་ཐོགས་མེད་སྙིང་རྗེ། ཐོགས་མེད་སྙིང་རྗེ་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན། སྤྱིར་བྱང་ས་ལས་དང་པོའི་རྒྱུ་དེ་ལ་རྒྱུ་གསུམ་ཡོད་རེད། དེའི་ནང་ནས་རྒྱུ་གཞན་གཉིས་ཀྱི་ཡང་རྩ་བར་བསྟན་པ་ཡིན་ཙང་དེ་ཐོགས་མེད་སྙིང་རྗེ་ཟེར། དེའི་ཐོགས་མེད་སྙིང་རྗེ་སྙིང་རྗེ་ཆེན་པོ་ཁོ་རང་བཞག་གི་རེད། དེ་གཙོ་བོ་ཡིན་པ་དེ་གང་ཟག་དཔལ་ལྡན་ཟླ་བའི་རེ་བ། གང་ཕྱིར་སྐྱེ་མིན་རྒྱལ་བའི་ལོ་ཏོག་ཕུན་ཚོགས་སུ། རྒྱུ་མཚན་གང་གིས་ཟེར་ན། ད་ཡང་རྒྱལ་བའི་ལོ་ཏོག་ཕུན་ཚོགས་ཞེས་པ་ལ་བརྟེན་ནས་ཐོག་མ་པ། རབ་རིབ་ཆུ་རྐྱལ་ཟླ་བས་བྲིས་པར་བྱ། ད་དེ་ལ་འདིར་སྐྱེ་འཆི་མངོན་པར།